ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་ཚོ་མེལ་བོན་ཚུད་ཡོད་དོ། ལྟད་མོ་མུ་མཐུད་གཟིགས་རོགས་བྱེད་གོ། ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་མེལ་བོན་ཛུ་སླེབས་བསྡད་ཡོད། ཚང་མ་ལོ་ལྟད་མོ་སྤྲོ་པོ་ཡིན་ཡོད་རོགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ལྟད་མོ་མུ་མཐུད་གཟིགས་རོགས་བྱེད། ད་རེས་ང་ཚོ་ག་པར་སླེབས་དེ་རིང་། ཛུ་ག་རེད། མེལ་བོན་ཛུ། ཁྱོད་ཀྱིས་ཧ་གོ་ཡ། To the zoo. ཛུ་གང་འདི། This zoo. Melbourne Zoo. བུ་ཆུང་ང་ཚོ་ག་པར་སླེབས་རེད། Melbourne Zoo. ཨོ་ཁེ། ཨ་བ་ལོ་རེ་ང་ཚོ་ག་པར་ཡོད་རེད་ད། མེལ་བོན་ཛུ། མེལ་བོན་ཛུ་སླེབས་བསྡད་རེད། ག་རེ། པག་ཝེལ། པག་ཝེལ་ལབ་རེད། ལྟད་མོ་ལྟ་ཤོག། ང་ཚོ་དེ་རིང་མེལ་བོན་ཛུ་ལ་འགྲོ་རེད། ཆོས་སྐྱིད་ལྷ་སྒྲོན་བུ་ཆུང་འཆི་མེད། ད་འདི་དེ་དེ་རིང་གནམ་གཤིས་ཚ་བོ་དང་སེར་པོ་བཟོས་རེད་དེ་སེར་པོ་བཟོས་པ་ལ་ཡིན། རེད་ད་ལྷ་སྒྲོན་དེ། འཆི་མེད། ཆོས་སྐྱིད། ལོ་བཞིན་ཁི་ལེར། Slowly, slowly. འདི་ན་ཛུ་རེད་ཤག་ན་ཟོ་ཞིག་གི། ཨ་ཙ་ལི་ཙེ་དེ་ད་རྒྱ་བ་རྡོ་ག་ལ་རྒྱག་གི་ཡོད་གཙང་པོ་ཆེ་དུ་མ་འོང་འདི་རེད། མཐོང་མི་འདུག་ལི་ཙེ། Oh, you can't touch. You can't touch. ཨ་ཡ། ཙི་འདྲའི་ལྐུག་འགྲོ་ལྐུག་འགྲོ་བྱེད་ཀྱི་འདུག་ད། འཆི་མེད་ཞྭ་མོ་གོན་ཡ་མ་ཧེད་མ་གོན་ན་གར་དུ་ད་དེ་ལ། ཨ་ལེ་འདི་ཕ་གི་སྦལ་པ་རོ་འདི། ལེ་འགྲོ་རེ་ཤག་ཡ་ད་ལེམ། ཨ་བུ་ཆུ་གི། ད་འགྲོ་ད་འགྲོ་འགྲོ་མ་བྱེད་པའི་སེམས་ཅན་མཐོང་གི་མ་རེད་ད། ང་ཚོ་གུ་རུབ་ཕོ་ཊོ་ཞིག་རྒྱག་རེད་དེ། ཁ་དུ་པིའུ་དུ་ཁ་དུ་ཨོ་ཕ་དུ་པིའུ། དེ་སེམས་ཅན་འདི་རེད་ཤི་འདི། མ་ར་པར་བ་རྒྱ་འགྲོ་ནི་ཚུལ་དེ་འདི་ན་ལ་སྐྱིད་པ་ལ་སྐྱིད་པ་འདུག་ར། རེད། ཨོ་བི་དུ་བི་གོ་རེ་ལ་དེ། ཨ་ལེ་ཕེ་རྒྱབ་ལ་འདུག Bananas. ལྷ་སྒྲོན་པས་དེ་དེ། ཀི་ལ་ས་དེ་དེ་ལ་དེ། ང་ཀི་ལ་ས་དེ་ཡོད། ཨ་ལེ་རང་ཡིན་པས་དེ། གཉིས་དེ་གཉིས། ད་གུ་བེ་ག་ལ། ཨ་གུ་དེ་སི་ཊེ་རེས་བྱས་ཏེ། རྫུན་མ་མ་རེད་ཞུ་གི། ཨེ་ད་ནི། ཁོང་ཚོ་མིང་མང་པོ་སྤེལ་འདུག་དེ་ད་གཅིག་ཏུ་ཕའི་ཉག་དེ་ཞིག་ཨའུ་ནག་པོ་འདྲ། དེ་ཁ་ཉིན་དྲང་མོ་གཉིས། ཨུ་གི་དེ་དེ། You reduce the need for the དེ་ལས་མགྱོགས་པོ་རྒྱུག་བརྩོན་འགྲུས། ཡ་མོ་ང་བི་ཌིའོ་ནང་མང་པོ་ཐད་ར་ངས་སྐད་རྒྱག་ཡ། ང་ར་མ་དེ་ར་མི་དེ་བརྗོད་བརྗོད། འདི་ཅི་ང་ཚོ་བིས་ཏུ་ཨ་ནི་མེ་མདའ་ཁྱེར་ཡོད་མཁན་ཚང་མ་ལ་རེ་རེ། ང་སུ་ཚ་བ་འདྲ་ད་ཚིག་ཚང་མ་དྲིན་ན་གི་གྲང་མོ་འདུག་ང་ཚོ་འདི་སྔ་བོ་ལས་ར་ཡག་པོ་བྱུང་། ཤེས་ས། ཤེས་ས་ནི། ཨ་བོ་སྐད་རྒྱག་ར་ཤེས་ཡིན་ཟེར། ངས་གཅིག Not me ལ་ས་ད་མ་བྱ་ས། ཕྱི་མི་ཡིན་གྱི་ཞེ་ད་ག་ད་ཕྱིན་ཟེར། འགྲོ་ཚེ་ལས་འགྲོ་དེ་མ་འགྲོ། ཁྱོད་ཚེ་ལས་ཨ་ཁུ་ཚ་རྒྱུག་ཨ་ཁུ་ལ་ལ་རྒྱུག་ཕྱི་མི་ལ་ལ་རྒྱུག་མེད་ས་ཨ་ཁུ་ཨ་ལ་ར་ཀོ་ཤེས། ཕྱི་མི་རྒྱུག་ཕྱི་མི། ད་ཨ་ཁུ་ཕྱི་མ་རེད། མ་བྱས་ཨ་ཙུན་འགྲོ་ཀོ་ཤེས་ཡིད་དུ་ཚེ་ལས། 426167662. ཨ་ཁུ་ཕོན་བཏང་། ཚེ་ལེ་ཕོན་བཏང་། ཚེ་ལེ་ཕོན་བཏང་། ལེམ་འོང་འདུག་ལེམ། ཏེང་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 ། ཧེ་ལོ་ལབ་སྟེ་ཚེ་ལེ། ཧེ་ལོ་ལབ། ཧེ་ལོ་ལབ། ཁ་པར་ནས་ཚེ་ལེ། You good? ད་འགྲོ་བས། ཨ་ཅག་ང་ཚོ་འགྲོ་ད་འགྲོ་གི་ཁོ་རང་ཡིན་རྒྱབ་ལེགས་རེད། དེ་འདྲ་ངའི་བི་ཌིའོ་རྒྱག་ད་ཅེ་ནི་པར་བཟོས་ཡོད་ར། དེ་ཤོག་ང་པར་རྒྱག་མེད་ད་བི་ཌིའོ་བཟོས་ཤོག་ཆུ་གི་འདི་འཛག་ཆོག་གོ་མ་ད། འདི་ག་ལ་མ་འཛག་མ་དཔེ་ས་ད་འདི་ན་འཛག་གི་ད་ཁྱོད་ཚོ་ནི། ཁོ་དེ་ས་བ་དེ། བྱིའུ་རྐང་པ་རིང་པོ་ཅིག་དེ། རྐང་པ་ཡ་གཅིག་མི་འདུག་བྱིའུ་གཅིག་ལ། ཁོ་རྐང་པ་ཡ་གཅིག་མི་འདུག་སྙིང་རྗེ། ནས། ཁོ་རྐང་པ་གཅིག་ཆད་ཞེས་པ་ཞིག་ད་ཆུ་གི། ཁོ་རྐང་པ་ཡ་གཅིག་མ་ཞིག་མི་འདུག་ད་འདི་ན་མཐོང་གི་ན་མི་ན། ཁོ་རྐང་པ་གཅིག་གཅིག་པོ་འདུག་ཡ། རྐང་པ་གཅིག་ཡ་མ་གཅིག་ཡ་ཁུ་མེད་ན་གང་། ད་ཊའི་གར་ཡོད་སར་འདེམས་པ་ཤོག་ཨ་བ་ལེ་ནོ་ང་ཚོ་ལས་མི་འདུག་ལ། ད་དེ་ལ་དེ་གླང་ཆེན་འདུག་དེ་གླང་ཆེན་མ་ད་ཕ་གའི་ཐོན་འདི་དང་། དེ་གླང་ཆེན་རྐང་ཆེན་མི་ཞིག་མི་འདུག་ཆེན་ཆུ་ར་མ་དེ་ཆེན་པོ་དང་ཆེན་པོ། ད་གི་དེ་ཉི་མ་ཉི་མ་ཅིག་བསྟན་མོ་འདི་ལ་ཆུང་བ་རེད། དེ་ན་ལ་བ་ཊར་ཕ་ལའི་ལྟ་ཡ་རེད་ཤག་ཕྱེ་མ་ལེབ་ལ་ཟེར་བོད་པ་ཐོག་ནས་ཧ་ལ་ཟེར། དེ་ད་བ་ཊར་ཕ་ལའི་རེད་ཤག་གནམ་ག་ཚ། དེ་ནས་དེ་བ་ཊར་ཕ་ལའི་མང་པོ་འདུག་གས། མ་ཤི་མ་འདུག་ཡ་ལག་པ་ཆུ་བཞག་མ། ལག་པ་མ་འཆང་མ་ཆུ་གི་ཤི་གི་ད་བས་ལག་པ་འཆང་ཆོག་མ་ད་དཔེ་ས་ཡང་། དེ་ད་བ་ཊར་ཕ་ལའི་གང་བྱུང་མང་བྱུང་ག་འདུག་ཝའོ། དེ་སྙིང་རྗེ། ཁོ་སི་ཊའིལ་སྟོན་དགོས། དེ་འབུ་གྲོག་མ་རེད་པས། དེ། ང་ཚོ་ཕ་ནས་ཚུར་ལས་བསྡད་ས་རག་མ་རེད། བསྡད་ས་རག་སོང་། ཆུང་ཆུང་ལ་ཡི་ཇུས་བསྡད་ས། གྲུང་སེ་བྱུང་། ད་ང་ཚོ་སླེབས་སོང་། དེ་དེ་རེད། ཨ་མ་ཅོག་ཙེ་བོད་སྐོར་རྒྱབ་ཀྱི་ད། ད་ཞལ་ལག་དེ་ཕྱིན་ན་ཡག་པོ་བོད་ཟེར། མཉམ་དུ་ཞལ་ལག་དེ་ཕྱིན་ན་ཡག་པོ་བོད་ཟེར། Sugar free ice cream. ཨོ་ད་དེ་གླང་ཆེན་གྱི་རྗེས་སྨན་བཅོས་བྱེད་ས་འདྲ་རེད་ཤག་འདི་གི་ད་ཁོང་ཚོས་སོ་བརྟག་དཔྱད་བྱས་འདུག་ད་རྐང་པ་བརྟག་དཔྱད་བྱས་ཚང་པོ་དེ་ཡང་བྱེད་ཀྱི་འདུག་ངས་ཀྱི་དེ་མ་མུ་མཐུད་བསྟན་དགོས་ཟེར་ཡོད་ཆེ། ཨོ་སྙིང་རྗེ་ཅི་ལས་སྟོན་འདི་དེ་ཤ་ཚ། སྙིང་རྗེ། ཨོ་གླང་ཆེན་དེ་ཁོ་ར་ཁོ་ར་རྐང་པར་མར་བཏོན་ཡོང་ཁོ་ཚོས་སའིན་དུ་ཅི་ད་རུ་ཞིག་འདུག་ཞུས་དེ་འདྲ་ཞིག་ཞུ་ཡིན་འདྲ། ཁོ་ཚོས་ཁོའི་རྐང་པ་ཁོ་ར་ཁོ་ར་མར་བརྐྱངས་པས་དེ་ཡང་ངན་པ་ཚོ་ངན་པ་ཞུ་ཞིག་འདུག་ཡང་། ད་ལྟ་གླང་ཆེན་གྱི་རྐང་པ་གི་འོག་ཏུ་ཁོང་ཚོས་ཀྱི་གཉན་ཁ་བརྒྱབ་ཡོད་ན་ཅི་ཡོད་ད་འདི་ཁོང་ཚོས་ཀྱི་གཙང་མ་རེད་དེ་ཟེར་གྱི་འདུག་དེ་ཡང་རྐང་པ་དེ་དངོས་གནས་དཔེ་ཆེན་པོ་ཡིན། ད་ལྟ་གླང་ཆེན་གྱི་འོག་གི་རྐང་པའི་གི་འོག་ཏུ་གི་ཨ་མ་ཆེ་ལ་བྱེད་མཁན་མི་འདུག་དངོས་གནས། ཨོ་ཏང་དུ་འགྲོ་ཡིན། གླང་ཆེན་གྱི་རྐང་པ་གཙང་མ་རེད་དེ་ཞིག་ད། གླང་ཆེན་རྐང་པ་ཡི་ར་ཡི་ཆེན་པོ། ག་རེ་ཡིན་པ་འདྲ་འདུག་དེ། དེ་རེད། གླང་ཆེན་གྱི་ཁང་པ། ཨོ་ད་ཀོ་ཧྥི་ཞིག་འཐུང་ག་འགྲོ་གོ། ཀོ་ཧྥི་ཞིག་འཐུང་ག། ཨོ། ཚང་མ་ལ་ཕོ་ཊོ་ཤུཊ་བྱེད་རེད། ག་ཏོ་ཚེ་ལེ་བེ་ག་ཏོ། ག་ཏོ་ཚེ་ལེ། ཚེ་ལེ་ག་ཏོ། ག་ཏོ། ག་ཏོ། ཀ꯭ཝ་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 ལེ་ད། ཨོ། བཀག་སོང་། ཨོ་ད་དེ་སྤྲེའུ་ལབ་དགོས་རེད། ད་སྤྲེའུ་དང་གོ་རི་ལ་སྤྲད་དགོས་ཞུས་པའི་སེམས་ཅན་ཁྱད་མཚར་ཞིག་འདུག་ཚང་མ་ལ་གཟིགས་རོགས་བྱེད་ཨོ། དེ་རིང་དེ་སྤྲེའུ་མཐོང་ཁག་པོ་རེད་ཞུ་འདུག་ཨོ་ད་ང་ཚོ་ཨའི་སི་ཀྲིམ་ཟ་ཡ་རེད་ཤག་ཨ་ཕ་ལུ་ལུ་ག་རེ་ཟ་ཡིན། ཨ་ཕ་མོ་ག་རེ་ཟ་ཡིན། ད་ང་ཚོ་དེ་པཱརྐ་ལ་དེ་རེད། སྤུ་གུ་བེད་ཙམ་ཙམ་དེ་ཤག་ཨོ་ད་ང་ཚོ་དེ་ཇི་རཱཕ་ལྟ་ག་སླེབས་ཀྱི་ཡོད། ཨ་ནི་ཕ་ལ་ཛེ་བྲ་འདུག་ཨ་ནི་དེ་ལ་ཇི་རཱཕ་འདུག་ཝེ་ར་པི་ཛུ་བྱས་ན་འདི་ཛུ་དེ་ཡག་སོ་ར་ཞིག་འདུག་ར། ཨ་ནི་དེ་ཛེ་བྲ་དེ་ག་པར་འདུག་དྲན་ན་ཨ་ནི་དེ་ལ་རོ་ཅིག་འདུག་དེ། ཨ་ལེ་སོ་རི་ང་ཕར་ལ་དེ་ཛེ་བྲ་དེ་ལ་འདུག་ཨ་ནི་དེ་ལ་ཇི་རཱཕ་འདུག་ལེ་ཇི་རཱཕ་ཁ་ལག་ཟ། ཇི་རཱཕ་ཁ་ལག་ཟ་བ་ལ་ང་ལོས་རིང་པོ་དང་། འདི་ཀོ་ཊ་རྒྱག་ནས་མེད་ན་འདི་གང་བླུགས་ས་ཞིག་དང་འདི་མ་པ་བས་རེད། འདི་ཁ་ལག་བླུགས་ཁོ་ཁ་ལག་དེ་དང་། འདི་ཀོ་ཊ་རྒྱབ་ངས་ཡ་ཤ་མ་ཤ་བྱས་ཤ་ཇི་རཱཕ་བས་རིང་པོ་དང་། དེ་རིང་ཚ་བ་ཨོ་སི་འདུག་ཡིན་ནའི་སྐྱིད་པོ་འདུག་འདི་བསྟན་འཛིན་བྱས། ཨ་པ་མོ་བྱས། ཨ་ཁུ་བྱས། འདི་ངའི་སྐྱེ་དམན་བྱས། འདི་ལྷ་སྒྲོན། ལྷ་སྒྲོན། འདི་ལྷ་སྒྲོན་རེད། འདི་ངའི་བུ་མོ་ཆོས་སྐྱིད་རེད། ཆོས་སྐྱིད་ཧ་ཅོ་ཨ་པ། ཨོ་ཧོ། འདི་ཡང་རུ་བྲེལ་འདུག་འདི་ནི་བདེ་སྐྱོང་དང་བདེ་སྐྱོང་གི་ནི་སྙིང་སྡུག་ལགས་སོ། ཁོ་རང་གཉིས་བདེ། རང་གཉིས་བདེ་པོ་རེད་བ། ཝེ། ཧེ་ལོ། རང་གཉིས་བདེ་པོ་རེད་བ། འདི་ངའི་བུ་ཆུང་ཆུང་བྱས། འདི་ཡང་བུ་ཆུང་རེད། འདི་ཚེ་ལས་རེད། ཧའི་ཅི་བུ་ཆུང་། ཚེ་ལས། ཧའི་ཅི་ཚེ་ལས། འདི་ཨ་ཁུ་ལུང་ལུང་བྱས། ཨོ་ད་བིས་ལ་ད་ཡོང་ས་མ་རེད་ད་ཝེ། འདི་ག་རེ་པིག་རེད་པིག་པིག་གི་པིག་གི། སི་མོལ་པིག་གི། པིག་གི་པིག་གི་པིག་གི། ཨ་མ་རི་དྭགས་ཆོ་ཏོ། ཨོ་ད་ན་དམ་སྲི་གཉིས་འདུག་རོ་ཡ། གཅིག་ཚུར་ཁ་ལ་ཤ་གཅིག་ཕར་ཁ་ལ་དངོས་གནས་ཁོ་ཆེན་པོ་ཞེ་པོ་ཅིག་འདུག་དཔེ་མི་སྲིད་ཀྱི་ཆེན་པོ་འདུག་འདི། ཨ་ཁུ། ཨ་ཁུ། ཡག་པོ་དེ། འདུག་འདུག་སེམས་རྒྱ་ཆེན་པོ་འདུག་ད། ཨོ་ད་དེའི་སེམས་ཅན་དེ་ངས་ཧ་གོ་མ་སོང་། དེ་ངས་ཧ་གོ་མ་སོང་། ངས་དེ་ཝའིལ་ཁེཊ་འདྲ་བོ་ཅིག་འདུག་ད། ང་ཚོ་དེ་རིང་ཛུ་ལ་འགྲོ། ཨ་ནི་བིཆ་ལ་ཚུར་སླེབས་ཡིན། བིཆ་ལ་མི་དཔེ་མང་པོ་འདུག་ར། དེ་རིང་གནམ་གཤིས་ཚ་བོ་འདུག་རླུང་གྲང་མོ་རྒྱག་འདུག་ཉི་མ་ད་ཚ་བོ་འདུག་ར། འདི་དེ་ཆུ་རྒྱག་དེ། ད་དེ་ང་ཚོའི་ག་ཅི། ང་ཚོ་གུར་ནང་ལ་ཁྱི་མི་འདུག་གཅིག་གིས་གཅིག་གི་གུར་ཁྱི་ཡོད་རེད་བསམ། ཨ་ཕ་མ་ངའི་ཁྱི་ཡོད་རེད་བསམ། ངའི་ཨ་ཕ་མ་ཁྱི་ཡོད་རེད་བསམ། གུར་མི་འདུག་དེ་ང་ཚོ་ཡ། སོ་སོ་ནང་གི་ཧེན་མེཌ་གུར་དེ། ཐེང་ཀིའུ་དཔེ་འདུག་དེ་རིང་དེ་འདི་ཧ་ལ་སན་ཁིལ་ཊར་བིཆ་རེད། ཨ་ལེ་ཝི་ལིམ་སི་ཊའུན་བིཆ་ལ་སླེབས་ཡོད་རེད། ཨོ་ཚང་མ་ལོ་ད་ལྟད་མོ་ད་ག་རང་མཚམས་བཞག་ཡིན། ཨ་ནི་ལྟད་མོ་ལ་ཨ་ནི་ལའིཀ་ཤེར་ཀོ་མེན་ཊི་སྤྲད་རོགས་བྱེད། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་ཞུ་དོན་བྱ་དགོས། རྗེས་མ་མཇལ་ཡོང་། བཀྲ་ཤིས་བདེ་ལེགས།